ཡང་ད་ང་རང་ཚོ་ཚང་མ་ལོ་རེ་ལོ་རེ་ནས་ཡར་རྒས་ཡོང་གི་ཡོད་རེད་བ། ཡིན་ནའི་ད་ང་རང་ཚོ་ཚང་མ་ལོ་བོད་གངས་ཅན་ལྗོངས་ལ་སྐྱེས། ཅིག་སྐྱེ་བ་སྔ་ཕྱི་ཟེར་ཅིག་དེ་འདྲའི་ཅིག་ད་ད་ག་ཚོད་ད་ཡིན་གཅིག་ཡོད་དེ་ཅིག་ཆགས་ཏེ་བསྡད་ཡོད་རེད་བ། ཟེར་ད་ཚེ་འདི་ག་ལེ་ག་ལེ་ད་རྫོགས་འགྲོ་བ་རེད་དེ། ཡིན་ནའི་ཚེ་རབས་ནས་ཚེ་རབས་ཟེར་བསམ་བཏང་ཡོད་རེད། ང་རང་ཚོ་ཆ་བཞག་ན་ཚེ་འདི་ལ་ཡ་ད་བླ་མ་དང་སློབ་མ་ཟེར་ནའི་འདྲ་འདུག་ཅིག་དཔོན་དང་འབངས་ཟེར་ནའི་འདྲ་འདུག་ང་རང་ཚོ་འདི་རེད། ཨ་ནི་ལྷག་པར་དུ་ཡ་དུས་ཚོད་དཀའ་ལས་ཁག་པོ་དེ་སྐབས་ལ་ང་ཚང་མ་ལ་ད་ཅིག་ངས་མགོ་རུ་ཁྲིད་ག་བྱས། ཁྱེད་རང་ཚོ་དེ་ཡི་དེ་གི་འོ་ད་དེ་གི་ཤར་བསྐྱོད་བྱས་བྱས་ད་འདུག་བྱས་ནས་ཁོ་ཐུག་མ་ཡིན་པའི་ལས་བཟང་པོ་བསགས་ཡོད་རེད་དེ་སོང་། ངས་མགོ་ཁྲིད་ནས་དམག་རྒྱབ་དགོས་རེད། མི་ལ་འཛིང་དགོས་རེད་ནམ་ཡང་ཟེར་གི་མ་རེད་ཟེར་བ། ངས་མགོ་ཁྲིད་ནས་ང་རང་ཚོ་སངས་རྒྱས་པའི་ད་ཆོས་དངོས་གནས་ཅིག་བྱང་ཆུབ་ཀྱི་སེམས་ཟེར་ད། ཨ་ནི་སྟོང་ཉིད་ཀྱི་ལྟ་བ་ཟེར། ད་ང་ཚོ་ཡ་རབས་བཟང་པོ་བྱས་ཟེར་གྱི་དེ་ད་རྟག་པར་ད་ག་ཚོད་རེད། ང་ཚོ་འབད་རྩོལ་བྱེད་བསྡད་ཡོད་རེད། ང་ཚོ་དེ་འདྲའི་ཅིག་ད་ནང་ལ་ཡང་ང་ཚོ་མི་ཚེ་བསྐྱལ་རེད། ཨ་ནི་ལྷག་པར་ང་ཚོ་དེ་བཙན་བྱོལ་ཡོད་མཁན་དེ་གཞིས་ལུས་རྒྱ་ཆེ་མི་མང་གིས་ད་ང་ཚོ་ཚབ་བྱེད་ཀྱི་ཡོད་རེད་ཅེས་སོང་། གཞིས་ལུས་རྒྱ་ཆེ་མི་མང་གིས་སོ་སོའི་མི་རིགས་ཀྱི་དོན་དག་དང་སོ་སོའི་ཆོས་ཀྱི་དོན་དག་དེ་སྲོག་ལ་བཏོན་གྱི་ཡོད་རེད། དེ་འདྲའི་ཅིག་གི་ད་མི་མང་ལྷག་བསམ་ཅན་སྙིང་སྟོབས་ཅན་དེ་ཡི་དེ་གི་ད་མི་ཚབ་དེ་ང་ཚོས་བྱས་བྱས་བྱེད་ཀྱི་ཡོད་ཡིན་ཙང་ནས་ང་ཚོ་དགེ་བ་བསགས་ཀྱི་ཡོད་རེད་ཅེས་སོང་། དགེ་བ་དངོས་གནས་བསགས་ཡོད་རེད། ད་དེ་འདྲ་ཡིན་དུས་སོ་སོའི་དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་ཅིག་བོད་གངས་ཅན་གྱི་ལྗོངས་ལ་སྐྱེ་ཐུབ་ཡ་ཅིག་ད་ཤེས་སོང་ཨ། ཨ་ནི་ཞིག་སངས་རྒྱས་ཀྱི་ཆོས་ཉམས་ལེན་བྱས་ནས་ད་མི་ཚེ་དེ་སོ་སོ་ཅིག་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བག་ཆགས་རོ་གང་ཚོགས་བཞག་ཤེས་པ་དེ་ད་དུང་མུ་མཐུད་ནས་གོང་ནས་གོང་དུ་ཡར་རྒྱས་གཏོང་ཐུབ་ཡ་ཅིག་དེ་འདྲས་ཁྱེད་རང་ཚོ་སྨོན་ལམ་རྒྱབ། ངས་སྨོན་ལམ་རྒྱབ། ཤེས་སོང་ཨ། ཨ་ནི་བློ་བདེ་པོ་བྱས་སྡོད་ཨ། ད་ལྟ་ང་ལོ་ད་79་བྱས་ནས་ད་80་མཚམས་སླེབས་ཀྱི་ཡོད་རེད། ཡིན་ནའི་གཟུགས་པོ་བདེ་ཐག་ཆོད་ཡོད། ཤེས་སོང་ཨ། པུས་མོ་ཏོག་ཙམ་དཀའ་ངལ་རེད། ཡིན་ནའི་དེ་ཡང་ཅིག་སྤོ་བོ་ཡིན་མདོག་མདོག་བྱས་བྱས་འདུག་བྱས་ན་ཡག་པོ་འདུག་བ། ཤེས་སོང་ཨ། ག་ད་གཞན་དག་གཟུགས་པོར་ག་ཁེལ་ན་ལ་ག་ཁེལ་ཡོད་མ་རེད། བདེ་པོ་ཞེ་དྲག་ཡོད། ད་དུང་ད་ལྟ་ལོ་ཅིག་20། 15 20་གཅིག་བྱས་ན་ལོ་30་བསྡད་ཐུབ་ཡག་གི་ད་ལྟ་རེ་བ་ཡོད། ཤེས་སོང་ཨ། ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་སྡོད་ཨ། ཨ་ནི་ད་ང་རང་ཚང་མ་ལོ་ཁ་ལ་ཡ་ངག་ལ་ཡོད་རེད། སངས་རྒྱས་ཆོས་ཚོགས་ལ་ཚང་མ་ངག་ལ་ཡོད་རེད་པ། ཨ་ནི་སངས་རྒྱས་ཆོས་ཚོགས་ལ་ཚང་མ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་དེ་ག་འདྲ་ཡིན་པ་ཅིག་སོ་སོ་ཏོག་ཙམ་བསམ་དང་། ཡང་ཅིག་དཔེ་ཆ་ཐོག་ཤེས་མཁན་ཡོད་ན་དེ་ཚོས་འགྲེལ་བཤད་རྒྱབ། ཤེས་སོང་ཨ། ཨ་ནི་དེ་འདྲའི་འདྲ་བའི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆི་ཟེར། དེ་ནས་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་སེམས་བསྐྱེད་ཟེར་དེ། དེ་འདྲའི་གི་ཐོག་ནས་བསམ་བློ་ཏོག་ཙམ་བཏང་། ཨ་ནི་དེ་འདྲའི་གི་སྐྱབས་འགྲོ་སེམས་བསྐྱེད་ཀྱི་བསམ་བློ་ག་རོ་ཅིག་ད་ཡོད་པའི་ཐོག་ནས་ཨ་ནི་མ་ཎི་ཡག་པོ་བགྲང་། ཤེས་སོང་ཨ། དེ་བྱས་ན་ནི་ཡག་པོ་ཡོང་གི་རེད། གཞན་ཡང་ལག་པ་ཕྲེང་ཅིག་ཁྱེར་མ་ཎི་བགྲང་། ཨ་ནི་བསམ་བློ་དེ་ད་འགྲོ་ལ་ག་ཚོད་རག་ཡོང་བསམ་པའི་བཟོ་ཅིག་བསྡད་ནས་ཡང་སླེབས་ས་ཡོད་མ་རེད། ཤེས་སོང་ཨ། མ་ཎི་བགྲང་སླེབས་ཅིག་བསམ་བློ་དེ་སྐྱབས་འགྲོ་དང་སེམས་བསྐྱེད་བསམ་བློ་བཏང་ཅིག་བྱེད་ཀྱི་ཡིན་ན་ཨ་ནི་ཕན་ཡོན་ཆེན་པོ་ཡོང་གི་རེད། གོ་སོང་ཨ། ཨ་ནི་བློ་བདེ་པོ་བྱས། ངས་ཁྱེད་ལ་ཕར་ཚུར་ལངས་བསྡད་ཀྱི་དེ་པར་པར་གོ་ཐུབ། ཨ་དེ་དེ་དེ།